པོ། ཨོ། པཱ་ལགས་ཁ་པར་དེ་གཅིག་བཞག་རྗེས་སོ་མེ་ཉོ་བ་འགྲོ་གས། ཨ་ལེ་སོ་མེ་རྫོགས་འདུག་གས། སོ་མེ་བེད་སོང་ཤག་ཨ་ཡོ་ཨེ་ནི་ཞབས་དག་ཅིག་རྒྱབ། དེ་ཅིག་ད་ཞབས་དག་ནས་ག་ལེ་ཅིག་ཡོད་རེད། ཨ་དེ་ག་ཏིག་ཙི་ཏིག་ཙི་བཏུང་ན་གལ་ཆེ་གི་མ་ཆེ། ད་གང་ལུགས་མ་ཡང་གང་ ད་སྐྱོན་ཡོད་མ། ཚེ་ང་ཡར་གྱི་ལོང་ཡར་ཡོང་བ་རེད། ཡོ་ཡོ། སོ་མེ་བྱེད་ནི་གཞན་དག་ག་ཉོ་གི་མི་འདུག་གཞན་པས་ཉོ་མི་འདུག་ད། ཡོ་ཡོ། ད་ལྟོས་ཨ་ནི་ཨོ་དེ་ག་ཡ་ཨ་ལེ་ལྟོས་པས་ནི། ཨ་ལེ་ཨོ་ད་ལྟོས་ཡོ། ཨ་ནི་ཅི། ཡོ་ཡོ། ད་ཆིབས་ཅི་ར་མ་ཅི་ལ། ཡོ་ཡོ་ཨ་ལ་སྒོ་མ་དེ་གོ་ནས་བཙལ་བཙལ་མ་སི་ད། ཡོ་ཡོ། ཨ་ལེ་མ་ལོ་བ་ཡ་སི་སི་ཨ་ཡོ་ཡོ། ནང་ད་ནི་ཡོ་ཡོ། ཨ་ད་ཡོ་ཤོ་ཨ། ཡོ་ཡོ་ཡོ། ཨོ་ཚོང་དཔོན་ལགས་བསྡད་འདུག་པ། ང་ནི་བསྡད་ཡོད་འགྲོ་མི་འགྲོ་སེམས་དེ་རིང་། བསྡད་བསྡད་ཡིན་ད། བསྡད་ཡོད་རེད། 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 ད་དེ་ཤ་ཚོང་ག་འདྲ་འདུག་ད་དེ་རེད་མི་འདུག་ཟེར་ནས་ལས་ལས་ཟེར་ཡོད་རྒྱུ་ཟེར་ཡོད་ཞེས་ནས་ཞེ་པོ་ཟེར་མེད་རྒྱུ། གོང་ཡག་པོ་ཡོད་རྒྱུ་ད་ད། རེད་རེད་རེད་ཤག་ད་དེ་རིང་ཡང་དེ་ལས་ཡང་སོ་མེ་ཞིག་ཉོ་བ་ཡོང་བ་ཡིན་ད། སོ་མེ་འདུག་སོ་མེ་དེ་ཤ་དེ་འདུག་གས། རེད་རེད་དེ་ཤ་ད་ག་རང་རེད། ཆ་ཆ་རྐྱང་རེད་དེ་ཤ་རེད། ཆ་ཆ་རྐྱང་རེད། ག་རེ་ད། གཅིག་པ། ཨོ་ཨོ་དེ་འདྲ་ཞིག་འདུག་གོ། དེ་ཤ་ད་ག་རེད། ཤི་ལི་ཡ་58་རེད་ཤག་ཨོ་དེ་ཆ་ཆ་རྐྱང་རེད་བ། ཆ་ཆ་རྐྱང་རེད་ཅེས་པར་ཨོ་ད། ད་ལ་འདུག་ལ། ད་དེ་རོ་ད་ད་དེ་ར་མི་ར། ཨ་ནི། ནང་མི་གང་བདེ་བོ་ཡིན་པས། ཨོ་བདེ་བོ་ཡིན། བདེ་ཐག་ཆོད་ཡིན། དེ་ད་ད་ཡང་ད་ཞེ་པོ་མི་འདུག་ད་ནི་གའི་ད་ལོ་གསར་པ་ཟེར་འགྲོ་དེ་ག་རེད། ད་མཉམ་པོ་དེ་དེ་འདྲ་ཉོས་འགྲོ་གི་འདུག་དེ་པོ་ར་ལྟོས་དང་ག་རེ་ཡག་པོ་འདུག་བ། སུ་སུ་དམ་ད། གཟིགས་པ་རྐྱང་རྐྱང་རེད་འདུག་བ། རེད་ད་ཉུང་མེད་ཀྱི་ནས་འདི་དང་ཡོད་ས་ཞོར་ད། དེ་ཡག་གི་ཅིག་འདོན་དང་། སྔོན་པོ་ཡོད་གི། ཨོ་སྔོན་པོ་ཡོད་གི། དུས་ཚོད་རེད་ཤག་དེ། ཨ་ལེ་འོང་འདི་ག་ཆ་རེད། འདི་ག་ཆ་རེད། ཨ་ཁྱེད་རང་དུས་ཚོད་རྒྱུ་ཆ་ལ་ད་བཤད་དགོས་ཡ་མ་རེད། རྒྱུ་ཆ་ད་ནང་ད་མི་འདུག་རེད་རྒྱབ་ལོགས་ཆ་ཚང་། ཨ་ནི་ག་ཚོད་རེད་དེ་ཚོ་ལ། 338་རེད་ཤག་ད་པོ་རང་ཁྱེད་ན་300་ཞིག་ཁྱེད་ཁྱེད་ཁྱོད། 300་བྱེད་ཨང་། ཨ་ལེ་འོང་ཐོ་བྱེད་ཨང་། འོ་ན་ཆ་ཅིག་བླུག་རོགས་བྱེད་ཨང་ང་ལ། ཡོ་ཡོ་ཆ་ཅིག་རོ། ཨང་ཆ་ཅིག་བླུག་རོགས་བྱེད། ཡ་ཡ། རྒྱུ་ཆ་ད་ནང་ད། རྒྱུ་ཆ་ད་ནང་ད་ཁོ་རང་། དེ་ཡི་གེ་དེ་ཆ་རེད་རོ། ཨོ་ཆ་ཅིག་རྐྱང་རེད། གཅིག་པ་གཅིག་རྐྱང་རེད། རེད་ཤག་འོ་ན་ཆ་ཅིག་ཡོ་ཡོ། གཞན་དང་ཤུལ་ཡོད། དེ་ཡོད་ན་མིན་ན་སེམས་དེ་རིང་དེ་རིང་། དེ་ནས་ཡིན་རེད། སྤུ་གུ་ཁྱེད་ཚོ་ཤིན་ཅི་ཤའོ་རོ། ཨོ་རེད། ཁོ་ཚོ་ཡང་ཆིབས་རོ་ནི། དེ་དེ་རེད་ད། ཡ། དེ་ད་དེ་ག་ཏིང་ཡ་གཉིས་ད་རྒྱ་མི་ག་ཡ་གཉིས་ད། ཡོ་ཡོ། ཨ་འདི་ག་ཆ་བླུགས་བཞག་ག་ན་སོ་མེ་དེ། སོ་མེ་དེ་མཉམ་པོ་བླུགས་བཞག་རོགས། མཉམ་པོ་བླུགས་བཞག་ག་ན། ཨོ་མཉམ་པོ་བླུགས་བཞག་རོགས། ཡ་ཡ། ཨོ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ད་ག་ཚོད་སླེབས་སོང་། 358་བཞག་ན་རེད། 358། དེ་ཡ། དེ་ན་300་ད་སོ་མེ་ལ་58་ད་ག་རེད། ཡ་དོང་ཡ་ཤར་ཏེ་ལོག་ནས་ནི་ཕྱི་པོ་རེད་བྱས་སོང་། དབུས་ཤིང་ཡིན་པས། དབུས་ཤིང་ཡིན། དབུས་ཤིང་། དོ་དགོང་ཡ་ཁ་ཐུག་ཡ། 358་རོ། སྐུ་ཞབས་སླེབས་སོང་། ཡོ་སླེབས་སོང་སླེབས་སོང་། ཡོ་ཡོ། དེ་ཡང་ཞུ་གི་དེ་རེད་མ། ཡོ་ཡོ་ལ་དོ་ཡ། ད་འགྲོ་གི། དོ་དགོང་ཡ་ཕྱི་པོ་རེད་བྱས། ཡོ་ཡོ་ཡོ། ཨོ་ཡ། ཡོ་ཡོ་ཨོ་འགྲོ་གི་དོ། ཡོ་ག་ལེ། ཡོ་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 ཡོ། ཁྲི་སི། ཁྲི་སི། 抖音。 ད་ཅི་མ་འགྲིག་ན་ལབ་དང་འོ་ད་ལ་ད། དཔེ་སྲིད་ཀྱི་མ་ད་མི་འདྲ་ག་ད་ཉོ་ཆ་དེ་རྒྱག་གི་ད་མོ། ད་ཉོ་ཆ་རྒྱབ་ཡོད་རང་ཡོང་ད་དེ་ད་རང་དོ་དེ་ཨ་ཙི་ཝེ། དཔེ་ས་ཤ། ཨ་མ་ཝེ་ད་ལ་བ་པོ་དོར་ཞིག་ད་དེ་ད་ཝེ་རང་དོ་དེ་ཅིག་དཔེ་སྲིད་ད་མ་ད་ཙ་ར་ན་ད་ག་རེ་ཉོས་ཤོག་རེད་ཙ་ར་ཆེན་པོ་དེ་འདྲས། ད་ངའི་སྣང་དག་མེད་ཆུ་གི་རེད་པས་ཨ་ཙི། ཇ་ལི་དང་ང་གཉིས་ད་ཅིང་མ་གི་པི་ཙི་མེད་པ་ཅིག་ཞིམ་པོ་ཁོ་རང་མ་བྱུང་ད། ད་ཝའི་མ་གཏོགས་ཙི་ཙི་ན་ལེ་ལེ་གཏོང་གི་ད། ད་འདི་ཚོ་ན་དུས་ནི་མ་ཤོར་ད་འདི་བླ་མ་རེད་བ་ཙི་ད་ཞོ་ད་བླ་མ་འདི་མི་གཏོང་པ། ད་ཙ་ར་འདི་འདྲ་གང་ཡིན་འགྲོ། བླ་མ་འདི་ཙི་གཏོང་པ་ཨེ་ད་ངས་གང་ལ་ད་ལྟ་ཡས་ཟིན་འགྲོ། ད་ངས་མཉམ་པོ་གདན་བཏིང་ཡས་འདི་ཉོས་བཞག་ཡོད། ཆོག་སྙིང་རྗེ་པོ་ཞེ་ན་རི་མོ་རང་གདན་དེ་ཡང་ག་རེ། གདན་དེ་ཡང་ག་རེ་རེད། ད་འོ་ནས་ག་ཅོག་སུ་ཅི་ཏེ་སུ་ཅི་མ་ཤོར་མི་འདུག་ག་ད་དེ་གདན་དེ་ཡང་། དེ་རང་གདན་དེ་ཡང་རེད་ཡ། ཡ་རང་གདན་ང་དེ་དེ་ད་ཡ་དེ་དེ། ད་ནི་འགྲོ་ག་ད་དེ་ག་རེ་བྱས་པ་རེད། མོ་ངས་དངོས་གནས་ཉོས་བཞག་ཡོད་ད་དེ་ཅིང་། ག་རེ་ཉོས་བཞག་ཡོད་ས་དེ། དེ་ང་དེ་ཡང་དེ་འདྲ། དེ་ག་དེ་ཡང་དངོས་གནས་ཉོས་བཞག་ཡོད་ངས། ད། ཨ་ཙི་ད་དེ་ག་འདྲ་བྱས། ད་དེ་ག་རེ་ད་ནི། དེ་རིང་དེ་ནི་ཚོ། ད་ག་ཡོད་དེ་ང་དེ་ཡང་། ངས་དེ། གཏོང་ཡ་གཏོང་ཡ་དེ་ནི་བེ་ལ་བ་ཁྱེད་བྱེད་པའི་ཆ་ད་ལྟ་བུར་ཁྱེད་བྱེད་ད་དེ་ང་དེ་ཡང་ག་ཡོད། མ་རེད་མོ། མ་རེད། དེ་རིང་རྒྱ་ལུས་དང་མཉམ་པོ་མ་གི་དེ་བས། རྒྱ་ལུས་དང་ནོར་བ་རེད། རྒྱ་ལུས་ན། དངོས་གནས་ནོར་བ་རེད། ངའི་སྔས་མ་རོགས་པ་རྙིང་པ་ཞིག་མེད་པས་ཨ་ཙི། རྒྱ་ལུས་ནོར་ཐག་ཆོད་ནོར་བ་རེད། ངས་ད་ལྟ་ཕྱིན་ཁུ་ད་བྱེད་ག་ད་འགྲོ་གི་མ་ར་དེ་འདྲ་ཟེར་འདུག་མོ་དེ་མ་བྱེད་པ་ཡོང་ཡ་ཡོད་མ་བྱེད། ད་འགྲོ་གི་མ་ཨ་ཙི། དངོས་གནས་ཡོང་ཡ་ཡོད་མ་དེ་མ་བྱེད་པ། ར་སི་ནས་ཨུ་ཚུགས་ཚ། ད་ངས་དེ་ཐག་པ་དེ་འཐེན་བྱེད་དགོས། ཤོག་ཨ་ད། ད་དེ་ད་རང་འགྲོ་རེད། ཨ་ཙི་ངས་དངོས་གནས་དེ་ཉོས་པ་ད་ཆུ་གི་རེད་པས། ད་མི་ན་ལུག་མི་ལོ་མི་ཙ་ན། ད་ལུག་ག་མ་ད་རྒྱ་ལུས་ད་དངོས་གནས་ནོར་བ་རེད། ཨ་ཙི་ད་མི་འོང་དེ། ད་བ་མི་བུ་ཙེ་ཙེ་ཁྲོ་ལ་བཏང་བ་ཡ། ཨ་གལ་ཆེ་གི་མ་གལ་ཆེ་གི་མ་མོ་ངས་དེ་ནས་སེམས། ཁོ་རྒྱ་ལུས་ད་ནོར་བ་རེད་ཨ་ཙི། ད་བས་ལ་ང་སོ་སོ་ཅི་ད་ཐོག་མ་འདོད་ཨ། ད་ངས་ལམ་སང་ཡོང་ན། ད་དེན་ལ་ཧ་ཝེ། ཡོ་ཡོ་ད་ཨ་ཙི། ད་མི་འོང་དེ་ནི། 抖音。